དག་ཅིག་སྒྲ་དང་འདྲ་བ་ནི་ཀུན་ནས་བསྒྱུར་བའོ། ད་འདི་ངས་ཐམས་ཅད་ནི་དེ་རེད། འདི། མཐོ་རིས་མཁན་པོ་ཚང་གི་དེའི་སྒྲ་གཞུང་དེའི་ནང་སྒྲ་དང་འདྲ་བ་ནི་ཀུན་ནས་བསྒྱུར་བ་སྔོན་ན་བཞག་གི། གཉེན་དང་འདྲ་བ་ནི་ཨང་ག་མའོ་གཞུག་ག་བཞག་གི། དེ་གོ་རིམ་མི་འདྲ་གི། དཔེར་ན་ཅིག་སུམ་ཅུ་པའི་ནང་ཅིག་དེའི་བདག་སྒྲ་ར་དེ་སྒྲ་ར་དེ་ཚོ་ཅིག་གོ་རིམ་མི་འདྲ་ནི་ཟིག་ཡོད། ད་ཏྲ་སྟི་ར་སི་ཏི་གཉིས་ཀ་དེའི་སྟེང་འདི་ཅིག་གོ་རིམ་མི་འདྲ་ཟིག་ཡོད་གི། རྒྱུ་མཚན་ཆི་ཟིག་ཡིན་མ་ཤེས། ད་དེ་གཞན་པ་ནས་གསུངས་མེད་གི། ད་སྒྲ་དང་འདྲ་བ་ནི་ཀུན་ནས་བསྒྱུར་བའོ་ཟེར་གོ་ནི་འདི་ད། དགྲ་གི་སྤྱོད་པ་འདྲ་ན་ཨུ་ཚུགས་དགྲ་བོ་ཟེར་གྱི་ན་ཁྱོའི་བདག་པོ་ཡུལ་ཕུད་དེ་ད་དེ་ས་ཆ་ནས་བདའ་འཇོག་རྒྱུ་དེ་མོ་ཡོད་ག་ད། ཨོ་ད། དེ། ཨུ་ཚུགས། བོད་ཀྱི་ལོ་རྒྱུས་ཀྱི་སྟེང་བཤད་ན་ངོ་མ་གི་ལ་ལ་གི་དེ་མོ་ཟེར་གོ་ངི་གཅིག་བདེན་གི་བསམ་ད། དེ། ལོ་བརྒྱ་ཕྲག་གཅིག་གི་སྔོན་ན་ཨུ་ཚུགས་བོད་ཀྱི་ས་ཆ་ལྷ་ས་རེད་ས་ཆ་རེད་དེ་ནས་ཨོ་ད། འདི། རྒྱ་འདུག་མི་ཆོག་དེ་ད་དེ་ད་རྒྱ་བདའ་རྒྱུ་དེ་བོད་ཚང་མ་གི་འདི་དེའི་སྐབས་ཁ་གཡང་སྒྲོག་གི་དེ་མིན་ཟ། ད་ད་ལོ་ན་ནིང་ད་ལོ་ལྷ་ས་ནས་བོད་འདུག་མི་ཆོག་དེ་ཟེར་གོ་གི། ད་གཅིག་དགོས་ཀྱི་རེད་ད། ད་འདི་ཅང་བོད་ཚང་མ་ཡོང་ན་མི་ཆོག་དེ་ད་དེ་ད་གོ་ནས་དེ་མིན་དེ་ལོག་སོང་། དེའི་མྱིང་ང་ད་དེ་རུ་བྱ་ཡུལ་ཡོང་བའི་ད་དེ་ཡུལ་བྱ་ཧུད་ཟེར་གོ་ནོ་དེ་རེད་ཡ། དེ་ད་འདིའི་སྐབས་ད་སྒྲ་དང་འདྲ་བ་ནི་ཀུན་ནས་བསྒྱུར་བའོ་ཟེར་གོ་ནོ་ད་དེ་རེད་ཡ་ད། ཡི་གེ་དག་གློ་བུར་དུ་བསྒྱུར་རྒྱུ་རེད་ཅོ། ད་དཔེར་བཞག་ན་ཨ་ཚུ་འདི། ཡི་གེ་གཟུགས་གཞན་དུ་བསྒྱུར་ཏེ་སྒྲ་གི་སྤྱོད་པ་འདྲ་ནས་ཁྱོའི་འགྲོ་འདུག་སྤྱོད་ལམ་ཐམས་ཅད་པོ་ངོ་གཞན་དུ་བསྒྱུར་བཞག་ནས་དོན་དག་མ་མཐའ་ཅིག་ཁ་ནང་གི་སྐད་སྒྲ་བསྒྱུར་འཇོག་གོ་ག་ད་དེའི་ཚིག་ཨ་ནི་སྒྲས་ཕམ་པར་བྱེད་པ་བཞིན་མིག་འཛུམ་གཅིག་གི་ཡུན་ཚད་ཀྱི་ཡི་གེ་དཔེར་བཞག་ན་དབྱངས་ལ་ཨུ་ཡ་འོ་ཟེར་རྒྱུ་དེ་མོ་ཡོད་ག་ཨོ་ད་དབྱངས་ལ་ཨུ་ཡ་འོ་ཟེར་རྒྱུ་ན་འདིའི་ཨུ་འདི་ཨ་གི་གུ་ཨུ་དེ་མིག་འཛུམ་གཅིག་གི་ཡུན་ཚད་ཅན་ཟིག་རེད་ར། ཕ་རོལ་ལ་དབྱངས་བཟོ་རྒྱུ་ན་དབྱངས་འདི་ཡ་ལ་ལོག་འཇོག་དབྱངས་ལ་ཨུ་ཡ་འོ་ཅིག་ཨུ་ཡིག་ཡ་ཡིག་ཏུ་ཅི་ཡ་སྲོག་མེད་དུ་ཅི་རེ་ཧ་ལམ་དེའི་མཚན་འདི་ན་མིག་འཛུམ་གཅིག་གི་ཡུན་ཚད་ཅན་གྱི་ཡི་གེ་དེ་ཉིད། དག་མིག་འཛུམ་ཕྱེད་ཀྱི་ཡུན་ཚད་ཅན་དུ་བསྒྱུར་ཏེ་ཡི་གེའི་ངོ་བོ་དང་གཟུགས་ལ་སོགས་པ་ཨུ་དེ་ཡ་ལ་བསྒྱུར་སོང་ནི་དེའི་མྱིང་ང་སྒྲ་དང་འདྲ་བའི་སྤྱོད་པ་ཟེར་གོ་ནི། ད་མ་ནང་ནས་མང་ང་ཡོང་རྒྱུ། དབྱངས་ལ་ཨུ་ཡ་འོ་ཟེར། རི་ཨ་རོ་ཟེར་རྒྱུ། ལི་ཨ་ལོ་ཟེར་རྒྱུ། དེ་ཨེ་དང་ཨེ་ལ་ཨེ་འོ་ཟེར་རྒྱུ། ད་ངོ་བོ་གཞན་དང་གཞན་དུ་མང་ང་བསྒྱུར་འགྱོ་ནི། དེ་གི་སྒྲ་གི་སྤྱོད་པ་འདྲ་ཟིག་རེད། དཔེ་བླངས་ནི་རེད། ད་ཨུ་ཚུ་ཡི་གེ་འདིའི་སྒྲ་འདི་རི་མོ་འབྲི་གོ་དུས་གཉེན་གི་ཚིག་ཨ་ཡི་ད་དེ་གློ་བུར་དུ་ཆོ་ཁུར་གི་ཚིག་ཏུ་བརྗོད་པ་དེ་ཚིག་སྦྱོར་དུ་བདེ་རྒྱུའི་ཆེད་དུ་གློ་བུར་དུ་བར་བར་རྐྱེན་ཚིག་འཕྲུལ་ལ་སོགས་པ་ཡོང་རྒྱུ་ཡོད། དེའི་མྱིང་ང་གཉེན་དང་འདྲ་བ་ཨང་ག་མ་ཟེར་ར། སྒྲ་གི་སྤྱོད་པ་འདྲ་འདྲ་ཡོད། དབྱངས་ཨུ་ཡ་བསྒྱུར་རྒྱུ་འདྲ་ན་དེ་ངས་ཨ་ཡ་ལ་བསྒྱུར་རྒྱུ་འདྲ་ན་ཨོ་དེ་གི་ཨུ་ཨ་ལ་བསྒྱུར་རྒྱུ་འདྲ་ན་དེ་མོ་མང་ང་ཡོད། དེ་སྒྲ་གི་སྤྱོད་པ་ལྟ་བུ་ཡིན། དེའི་མྱིང་ང་སྒྲ་དང་འདྲ་བ་ནི་ཀུན་ནས་བསྒྱུར་བ་སྟེ་རང་གི་སྒྲ་གདངས་དང་ཡི་གེའི་གཟུགས་ཡུན་ཚད་ལ་སོགས་པ་ཡོངས་རྫོགས་བསྒྱུར་བཞག་དེའི་མྱིང་ང་སྒྲ་གི་སྤྱོད་པ་ལྟ་བུ་ཡིན་དུ་གསུངས་ནས། ད་འདི་ནས་སྒྲ་དང་འདྲ་བ་ནི་ཀུན་ནས་བསྒྱུར་བའོ་ཟེར་གོ་ནོ། དེ་མིག་འཛུམ་གཅིག་གི་ཡུན་ཚད་ཨུ་ཡ་ལ་བསྒྱུར་རྒྱུ་འདྲ་འདྲ། མི་དེ་ཡང་ན་དེ་ཨུ་དེ་ཨུ་ཡར་དུ་བསྒྱུར་བ་དེ་འབྲེལ་བ་ཅན་ཡིན་ཟེར་གོ་ནོ། དེ་ཁུར་གི་དབྱངས་ཀྱི་འབྲེལ་བ་ཅན་དེ་ཡིན་ཟེར། ད་ངས་ས་ཡ་ལ་བསྒྱུར་བ་ལྟ་བུ་འབྲེལ་བ་མེད་པའི་སྤྱོད་པ་ཡིན་ཟེར། འདིའི་སྒྲའི་སྤྱོད་པ་དེ་ལ་འབྲེལ་བ་ཅན་གྱི་བསྒྱུར་རྒྱུ་ཟེར། འབྲེལ་བ་མེད་པའི་བསྒྱུར་རྒྱུ་ཟེར་ག་དེ་མོ་ཟིག་གི་རིགས་གཉིས་ཡོད་གི། ཡ་དེ་སྒྲ་དང་འདྲ་བ་ནི་ཀུན་ནས་བསྒྱུར་བ། ད་འདི་བརྡ་ཆད་ངོ་མ་ཨེ་ཅིག་གོ་དོན་འདྲ་ནི་ཨེ་ཅིག་ངི་ན་འདི་བསྡུས་གྲྭ་ཟེར་སྦྱངས་ན་ར་ད་ཅིག་རྟགས་གསལ་རྩོད་གཞི་ལ་སོགས་པ་ངོས་འཛིན་རྒྱུ་དེ་མོ་ཡོད་ག་ཨ་ན་མ་ན་འདིའི་སྐབས་ཀྱི་ཁུར་གི་དེའི་བརྡ་ཆད་དུ་ཅོ་བྱང་དགོས། དེ་གི་ད་མ་ནང་ནས་ལག་ལེན་གྱི་སྐབས་སུ་བཤད་དགོས། ཤེས་དགོས། དབྱངས་བར་ན་མེད་པའི་ཧ་ས་རྣམས་ནི་ཡང་དག་པར་སྦྱོར་བའོ། ད་འདི་དབྱངས་བར་ན་མེད་པའི་ཧ་ས་རྣམས་ནི་ཡང་དག་པར་སྦྱོར་བའོ་ཟེར་གོ་ནོ་དེ། དེ་སྲོག་མེད་ཀྱི་ཡི་གེ་གང་དང་གང་ཡིན་ན་ཡོངས་སུ་རྫོགས་པ་གཙང་མ་ཆེ་བ་གཏོང་ར་ཆོག་གོ་ཟེར་གི། ཡང་དག་པར་སྦྱོར་བ་དེ་ཡོད་ཚད་གཙང་བ་གཏོང་ར་ཆོག་གོ་ཟེར་གོ་ནོ་དེར། ད་ཁ་རྩང་ངི་བཤད་ནོ་ཨོཾ་ཧ་ཅ་བ་ལ་མ་ར་ཡ་ལྟ་ཧ་ཅ་བ་ལ་མ་ར་ཡིན་ན་ཡ་ཁེར་རོ་མ་གཏོགས་སྲོག་ལྡན་གྱི་ཡི་གེ་གཅིག་ར་ཡོད་ནི་མ་རེད། ཡ་འདི་འདི་ཁུར་གི་སྲོག་ལྡན་གྱི་ཡི་གེ་དེ་མི་ཟིན། དེ་གི་ད་འདི་ཧ་ཟེར་གོ་ནོ་ཧ་ལྟ་བུ་ཟིན་གྱི་ན་སྲོག་མེད་ཡིན་ནི་རེད། ཆ་ཡིན་ན་ར་སྲོག་མེད་ཡིན་ནི་རེད། འདི་དེ་ཚང་མ་སྲོག་མེད་ཡིན་ནི། དེ་གི་ད་ཧ་ཅ་བ་ལ་མ་ར་ཡི་གེ་ཚང་མ་དེ་ཡ་གི་མགོ་བཏགས་བཞག་ནི་རེད། ད་སྨྱུག་གཅིག་ཅན་ཟིག་སྨྱུག་ཡོད་ས་ཟིག་སྨྱུག་མེད་ས་ཚང་མ་གི་ལག་པ་འབྱར་རེ་ཁུར་གི་ཟླ་བུ་བཙོང་ནི་ཚིག་ག་ཡི་ད་འདི་ཁུར་གི་བརྗོད་པ་སྟོན་པའི་ནུས་པ་ཡོད་ནི། འདིའི་མགོ་ཡ་ར་ཁེན་བཞག་ནི་རེད། དེ་བརྩེགས་བཞག་ནི། དེའི་མྱིང་ང་འདི་ཡང་འདི། དབྱངས་བར་ན་མེད་པའི་ཧ་ས་རྣམས་ནི་ཡང་དག་པར། ཧ་ས་ཟེར་ན་ཐམས་ཅད་གོ་ནོ་དེར་གསལ་བྱེད། གསལ་བྱེད་33པོ། གསལ་བྱེད་ཀྱི་ཡི་གེ་གང་ཟིག་ཡིན་ན་ར་དབྱངས་བར་ན་མེད་ས་གི་སྲོག་མེད་ཟིག་ཡིན་དུས་ནི་ཚང་མ་རྟག་པ་གཏོང་ར་ཆོག་གོ་ཟེར་གོ་ནི་རེད་ད། དབྱངས་བར་ན་མེད་པའི་ཧ་ས་རྣམས་ནི་ཡང་དག་པར་སྦྱོར་བའོ་ཟེར་གོ་ནི་དེ་དེ་མ་རྡང་ནས་ཅིག་དྲན་དགོས། དབྱངས་བར་ན་མེད་པའི་ཧ་ས་ཟེར་གོ་ནི་གསལ་བྱེད་སྲོག་མེད་རེད། དེ་ཧ་ས་གཉིས་དང་གསུམ་ལ་སོགས་པ་བརྩེགས་པ་དེ་ལ་ཡང་དག་པར་སྦྱོར་བ་ཞེས་བརྗོད་པར་བྱའོ། ད་ངས་ཁ་རྩང་བཤད་ནི་བོད་ཀྱི་ར་མགོ་ལ་མགོ་ས་མགོ་མགོ་ཅན་འདོགས་ཅན་གྱི་རིག་པ་དེ་ད་འདི་ནས་བརྩེགས་པའི་སྦྱོར་བ་འདི་སྲོག་མེད་ཀྱི་ཡི་གེ་མང་བོ་བརྩེགས་པའི་རིག་པ་དེ་ལ་བརྟེན་ཏེ་སློབ་དཔོན་ཐོན་མི་སམ་བྷོ་ཊས་གསར་བཟོ་གནང་བོ་གི་ཟེར་གོ་ནི་དེ། དེ་གི་ད་ཀུ་ཙི་ཀྲི་ཏི་པུ་སྡེ་བ་རྣམས་སོ་གསུང་གི། ད་ཀུ་ཙི་ཀྲི་ཏི་པུ་སྡེ་བ་རྣམས་སོ་ཟེར་ན་ཨ་ཅི་གོ་མྱོང་ཟེར་ནི་རེད། གང་ནས་གོ་ནི་རེད་ཟེར་ཏེ་སུམ་ཅུ་པ་བྲི་གོ་དེ་བདག་སྒྲ་གི་སྐབས་སུ། ཨོ་ད་བདག་སྒྲའི་ཕྲད་ལ་པ་པོ་བ་བོ་ཅན་ལྡན་མཁན་དགུ་ཡོད་མེད་འདྲ། པ་པོ་གཉིས་ཁོ་ན་ཡིན་མིན་འདྲ་དེའི་སྐབས་རྩོད་པ་ཡེད་གོ་དེ། ད་ཅི་པུ་ལིང་ག་ཡི་སྒྲ་མེད་ན་དེ་ལ་པུ་ལིང་ག་སྦྱར་ན་བདག་པོའི་སར་ནི་ཤེས་པར་བྱ་གསུང་གོ་ནོ་པུ་ཟེར་གོ་ནོ་དེ། ད་ཡོངས་གྲགས་ཀྱི་འགྲེལ་ཚུལ་དུ་པུ་ཟེར་གོ་ནོ་དེ། དེ་སྐྱེས་བུའི་སྐད་དོད་རེད། ལིང་ག་དེ་རྟགས་ཀྱི་སྐད་དོད་རེད། སྐྱེས་བུའི་རྟགས་ཞེས་པའི་དོན་དག་རེད་ཟེར་གོ་ནོ་དེ་ཡི་འགྲེལ་ཚུལ་གཅིག་ར། ད་སི་ཏུའི་ཞལ་ལུང་གི་ནང་ང་། སི་ཏུའི་ཞལ་ལུང་གི་ནང་ང་དེ་ཡོངས་གྲགས་ཀྱི་འགྲེལ་སྟངས་མ་ཡིན་ཡ་ད་དེ། པུ་ཟེར་གོ་ནོ་པུ་ལིང་ག་ཟེར་གོ་ནོ་པུ་དེ་པ་ཕ་བ་མ་དེ་པར་སྡེ་ལ་གོ་གི། བདག་སྒྲའི་ཕྲད་ལ། རྩ་བའི་དངོས་བསྟན་ལ་པ་དང་བ་དང་མ་གསུམ་པོ་རྩ་བའི་དངོས་བསྟན་རེད། པོ་དང་བོ་དང་མོ་གསུམ་པོ་ཤུགས་བསྟན་རེད། དེའི་རྒྱུ་མཚན་གྱིས་བདག་སྒྲའི་ཕྲད་ལ་རྩ་བ་སུམ་ཅུ་པ་ནས་དངོས་སུ་སློབ་དཔོན་ཐོན་མི་སམ་བྷོ་ཊས་གསུང་གོ་གི་ཟེར་གོ་དེ། པུ་ཟེར་གོ་ནོ་གི་སྡེ་བ་གོ་དགོས་གི་གསུང་གོ་ད། ད་འདི་སྒྲ་གཞུང་གཞན་པ་ཚོའི་ནང་གང་ཞིག་ཨུ་ཅིའི་མིང་ཅན་དེ། དེ་ཅན་དུ། གང་ཞིག་ཨུ་ཅིའི་མིང་ཅན་དེ་ནི་ཡོད་ཟེར་ནི་མ་རེད། ད་ཡང་ཁ་མ་འོང་ད་ར་དེ་ཞབས་ཀྱུ་གི་མིང་ཅན་ཞབས་ཀྱུ་གི་སྒྲ་གདངས་དེ་གི་སྡེ་བ་རེད་མཚོན་ན་ཟེར་གྱི་དེ་མོ་ཡོད་ནི། དེ་ཡིན་ན་འདིའི་སྐབས་སུ་ཆི་ཟིག་གསུང་གི་ནི་རེད་ཟེར་ན། ཀུ་ཙི་ཀྲི་ཏི་པུ་སྡེ་བ་རྣམས་སོ། ཀུ་ཟེར་གྱི་ན་ཀུ་གི་ཀ་ཁ་ག་རྒ་ང་གོ་གི་ནི་རེད། ཨོ་ད་ཙི་ཟེར་མ་ནང་ཙི་ཟེར་གོ་དེ་ཙ་ཚ་འདར་ད་ཉ་གོ་རྒྱུ་རེད། ཏི་ཏི་ནི་ཏི་གི་ཏ་ཐ་འདར་ད་ན། ཀྲི་གི་ཀྲ་ཁྲ་འདྲ་འདྲ་སྣ། པུ་གི་པ་ཕ་བ་བ་མ་གོ་དགོས། རང་རང་རང་གི་ཞབས་ཀྱུ་ཅན་པོ་ཡི་གེ་གི་སྡེ་བ་རེ་རེ་གི་ཡི་གེ་དེ་མཚོན་ཐུབ་དགོས་གོ་ཐུབ་དགོས་གསུང་གོ་ནི་དེ། ཀུ་ཙི་ཀྲི་ཏི་པུ་སྡེ་བ་རྣམས་སོ་ཟེར་གོ་ནོ་དེ་དེ། ཀུ་ཞེས་པའི་ཀ་སྡེ་གོ་བ་ལྟ་བུ་ཨུ་ཡིག་སྲོག་ཏུ་ཞུགས་པས། དེ་གི་རང་རང་གི་སྡེ་བའི་ཡི་གེ་ལྔ་བོ་ཡོངས་སུ་བཟུང་བར་བྱ་བའི་དོན་ནོ་ཟེར་དེ་མ་གདངས་ནས་དེ་དྲན་དགོས་གསུང་གོ་ནི་དེ། དེ་གི་ད་ཨར་ཨེད་ཨོ་རྣམ་དབྱེ་ཡོན་ཏན་ནོ། རྣམ་དབྱེ་ཡི་གེ་ལ་ཡི་གེ་དེ་ཡོད་ནི་རེད་ད། ཨོ་ཡི་གེ་བརྒྱད་ཡོད་ད། ཨོ་ད། ཨར་ཨེད་ཨོ་གསུམ་པོ་དེ་ཆི་ཟིག་རེད་ཟེར་ན་རྣམ་དབྱེ་ཡི་གེ་གི་ཡོན་ཏན་དེ་དེའི་རྐྱེན་ལ་དེ་རྒྱུ་རྐྱེན་དེ་ལ་བརྟེན་ནས་ད་དེ་ཁིར་གི་ཡི་གེ་དེ་ངོ་བོ་འགྱུར་སོང་ནས་དེ་མོ་ཟིག་རེད་ཟེར་གོ་ནི། ཨོ་ད། ཆི་ཟིག་ཡིན་ད་དེ་ཡི་གེ་དེ་དེ་ཡི་འགྱུར་སོང་ནི་རེད་ཟེར་ན་འདི་འདི་ནས་བཤད་གོ་ནི། རྣམ་དབྱེ་ཡི་གེ་རྣམས་ཀྱི་ནང་ནས་ཨར་ཨེད་ཨོ་སྟེ་ཡོན་ཏན་གྱི་ཡི་གེ་རྣམས་འབྱུང་ངོ་གསུང་གོ་ནི། དཔེ་འདི་རི་ཨ་རོ་ཟེར་གོ་ནི། ཨ་ར་བཞག་ཨ་རི་ཟེར་གོ་ནི་འདི་རི་རི་དུ་འགྱུར་སོང་ནི་རེད་འདི། འདི་མོ་བཟོ་རྒྱུ་ཡིན་ན་འདི། ཡི་གེ་འདི་མོ་བཟོས་ན། ད་ཡི་གེ་འདི་གཉིས་ཀ་འཛོམས་རྒྱུ་ཡིན་ན་འཕྲད་སྦྱོར་བྱེད་རྒྱུ་ཡིན་ན། ད་དེའི་ནུས་པ་གི་སྟོབས་ཀྱིས་ཡི་གེ་ཧར་ནང་ཨར་དུ་འགྱུར་འགྱུར། རི་ཨ་རོ་ཞེས་ཨ་དང་། རི་འདི་ཨར་དུ་འགྱུར་ཟེར་གོ་ནི་འདི། འདི་རྣམ་དབྱེ་ཡི་གེ་གི་ཡོན་ཏན་གི་ནང་གི་རེད་ཡ་ད། རྣམ་དབྱེ་ཡི་གེ་བརྒྱད་པོའི་ནང་གི་རེད་ཡ། རི་འདི། ཨོ་ད་རི་ཨ་རོ་ཟེར་གོ་ནི་རི་ཨར་དུ་འགྱུར་འགྱུར་ནི། ཨོ་ད་རི་གི་ཡོན་ཏན་ཡིན། རི་གི་ནུས་པ་ཡིན་ཟེར་གོ་ནི། ཨ་ཅུ་ད་འདི་ས་གི་བཤད་ན་ནུས་པ། ཨོ་ད་ན་ས་ན་ཞབས་ཀྱུ་ནུ་ས་བཞག་ནུས་ཟེར་གོ་ནི་ནུས་པ། ཨོ་ད་ནུས་པ་ཡིན། དེའི་ནུས་པ་ཡིན། རི་གི་ནུས་པ་གི་ད་ཡི་གེ་ད་ཨར་དུ་འགྱུར་འགྱུར་བ་ཟེར་གོ་ནི་ད་རྣམ་དབྱེ་ཡོན་ཏན་གི་ཡི་གེ་གི་རྐྱེན་ཡིན། ཡོན་ཏན་ཡིན་ཟེར་གོ། ཡོན་ཏན་ཟེར་གོ་ནི་འདི་སྐབས་འདི་སྟོབས་སམ་ནུས་པ་ལ་གོ་རྒྱུ། ཡ་དེ་དེ་གི་ད་འདི་ཨར་ཨེད་ཟེར་གོ་གི་མོ། ཨོ་ད་ཨེད་ཟེར་གོ་ནི་ལྟ་བུ་ཡིན་ན་ཨ་འགྲེང་བུ་ཨེ་ཟེར་གོ་ནི་ཨུ་ལ་ཨེའོ་ཞེས་ཨུ་ཨེད་དུ་བསྒྱུར་ཟེར་གོ་ནི། ཨ་གི་གུ་ཨུ་འདི། ཨ་གི་གུ་ཨུ་འདི་ཨེད་དུ་འགྱུར་གྱི་དེ་མོའི་ནུས་པ་ཡོད་ནི་རེད་ད། འདི། ཨོ་དེ། ཨུ་ཨེའོ་ཞེས་ཨུ་དེ་ཨེད་དུ་འགྱུར་སོང་ན་འདི་ཡང་རྣམ་དབྱེ་ཡོན་ཏན་གྱི་ཡི་གེ་གི་ཅག་རྣམ་དབྱེ་ཡི་གེ་གི་ནང་གི་རེད། ཨུ་དེ་ཨེད་དུ་འགྱུར་གྱི་སྐབས་ཡོད་ནི་རེད། དེའི་རྒྱུ་མཚན་གྱིས་འདི་ནི་ཨ་ཨར་ཨེའོ། ཨ་ཨར་ཨེད་ཨོ་རྣམ་དབྱེ་ཡོན་ཏན་ནོ་ཟེར་གོ་ནོ་དེ། ཨུ་དེ་ཨེད་ལ་འགྱུར་གོ་ནི། རི་དེ་ཨར་དུ་འགྱུར་འགྱོ་ནི་དེའི་དོན་དག་རེད། ད་མར་ནང་ནས་ཨེ་ཅི་ཁིར་གི་ལག་ལེན་གི་སྐབས་སུ་འདི་ཚང་མ་ཡོང་རྒྱུ་དེ་མོ་ཟིག་ཡ་དེ་གི་ཨ་ན་རོ་ཨོ་ལྟ་བུ་ན། དེ་ཨ་དང་ཨུ་ལ་ཨོ་ཞེས་ཨ་དང་ཨུ་འདུས་པ་ཨོ་ལ་གྱུར་ཟེར་གོ་ནི་དེ། ད་འདི་ཨ་ཞབས་ཀྱུ་ཨུ་ཟེར། ཨ་ཟེར་ར་ཨ་ཞབས་ཀྱུ་ཨུ་ཟེར་རྒྱུ་ན་ཨ་ན་རོ་ཨོ་ལོག་འགྱུར་ནི་རེད་འདི། ཨོ་དེ། ཨ་དང་ཨུ་འདུས་པ་ཨོ་ལ་གྱུར་གོ་ནི། ཨ་ཨུ་ལ་ཨོ་ཞེས་ཨ་དང་ཨུ་འདུས་པ་ཨོ་ལ་གྱུར་ཟེར་གོ་ནི། འདི་ཡང་འདི་ཨ་ཞབས་ཀྱུ་ཨུ་དེ་ཡང་རྣམ་དབྱེ་ཡོན་ཏན་གྱི་རྣམ་དབྱེ་ཡི་གེ་གི་ནང་གི། ད་འདི་ནི་རི་ཨུ་ཨུ་འདི་ཕྱོགས་གསུམ་པོ་དེ། ཨར་ཨེད་ཨོ་དེ་ཚོ་ལ་འགྱུར་འགྱོ་གི། དེ་ཚང་མ་རྣམ་དབྱེ་ཡི་གེ་གི་ནང་གསེས་གི་དེ་ཡི་གེ་འདི་ཡི་གེ་འདི་ཕྱོགས་གསུམ་པོ་གི་ཁིར་གི་ནུས་པའམ་སྟོབས་ཡིན་ཟེར་གོ་ནི་དེའི་དོན་དག་ད་མར་ནང་ནས་ལག་ལེན་གི་སྐབས་སུ་ཡོང་རྒྱུ། དེ་གི་ད་འདི་མོ་གསལ་བོ་ཟིག་འདྲ་ན་ངོ་སྤྲོད་ཡེ་བཞག་ན་དེ་གི་ཟིན་བྲིས་མ་བྲིས་ན་བསམ་གོ་ནི་ཨ་ཅོ་འགོར་འགྱོ་གི། ད་ནང་ནས་ངེས་ཅན་དུ་འབྲི་དགོ་ནི་རེད། མིན་ན་རྒྱུ་མཚན་དགེ་རྒན་ཚང་གི་དེའི་ནང་དེའི་རྒྱུ་མཚན་ཁ་ཚང་བོ་གསལ་བོ་ཁིར་ཚང་གི་གསུང་བོ་གི། ཨ་ཅོ་དཔེ་སྐྲུན་དུ་ཚར་དུས་ནམ་ཡིན་ན་ར་ཁྱེད་ཆོས་དཔེ་ལྟོས་རེ་བྱས་དེ་གི་ད་ངེས་ཆ་གཏོང་བ་དེ་བྱས་ར། གཙོ་བོ་ཡི་གེ་རི་མོ་སྒྲུབ་ཚུལ་དུ་ཤེས་སོང་ན་ད་ཐེངས་དེ་འགྲིག་རྒྱུ་ཡིན་ན། དེ་རེད། དེ་གི་ངི་ཟིན་བྲིས་དེ་ར་བཟུང་མེད། ད་ཟིན་བྲིས་དེ་མང་ང་བྲིས་གི་བསྡད་ན་ཨ་ཅོ་འགོར་འགྱོ་གི། དུས་ཚོད་ཐུང་ཐུང་ཟིག་མ་གཏོགས་མེད་གི། དེ་རེད། ད་དེའི་མྱིང་ང་དེ་ཡོན་ཏན་གྱི་ཡི་གེ་ཟེར་ནི་རེད། ད་དེ་གི་ཨ་ཨར་ཨེ་ཨོ་འཕེལ་བའོ། ཡི་གེ་གཉིས་རེ་གཉིས་རེ་འདུས་ཡི་ད་དེ་ཡར་འཕེལ་ཡོང་ནི་ཏག་ཏག་ཡིན་ཟེར། ཡི་གེ་འདི་ཆོ་གསུམ་པོ། དེ་ཨ་ཨར་ཨེ་ཨོ་སྟེ་འདི་རྣམས་ལ་འཕེལ་བའི་ཡི་གེ་ཞེས་བྱའོ། དེ་ཚུར་ཇི་ལྟ་བུ་འཕེལ་ནི་རེད་ཟེར་རྒྱུ་ན། ཨོ་ད་འདིའི་ནང་གི་ཡི་གེ་འདི་ཚོ་ཡིན་རྒྱུ་ན། འདིའི་ཡི་གེ་འདི། འདི་ཆི་དུས་འཕེལ་ཡོང་ནི་རེད་ཟེར་ན། ད་ཡི་གེ་འདི་གཉིས་དུ་འདུས་ཡི་ད་དེ་ཡི་གེ་འདི་འཕེལ་ནི་རེད། ད་ཆི་དུས་འཕེལ་ནི་རེད་ཟེར་ན། ད་འདི་མོ་གི་ཡི་གེ་གཉིས་ཡོད་རྒྱུ་ན། འདྲ་བའི་ཡི་གེ་འདུས་པ་ལ་རིང་བོ་གྱི་ཨ་དང་ཨུ་འདུས་པ་ཨ་རིང་ཆ་ཅན་དུ་གྱུར་ཟེར་གོ་ནི་དེ། ད་ཡི་གེ་འདི་མོ་གཉིས་ཡོད་རྒྱུ་ན་ཡི་གེ་འདི་གཉིས་ཀ་ཕྱོགས་གཅིག་ག་འཕེལ་ཡོང་ཡི་ད་དེ་ད་ཨ་ལ་གྱུར་སོང་ནི་རེད་དེ། ད་འདུས་ཡི་ད་དེ་ཕྱོགས་གཅིག་ཏུ་བསྡུས་ཡི་ད་དེ་ད་ཨ་ཅུ་ད་སྐབས་དེ་ཁུ་བསྡུ་ཟེར་གྱི་འདུག་ནོ། སློབ་གྲྭ་མང་ང་ཁུ་བསྡུ་ཡི་གོ་གི་ཟེར་གོ་ནི། ད་འདི་གཉིས་ཀ་ཁུ་བསྡུ་ཡི་ད་དེ་ཨ་རིང་ཆ་ཅན་ན་ལོག་སོང་ནི། དེ་དེ་གི་སྐབས་ཐམས་ཅད་དུ་རྣམ་པ་ཐམས་ཅད་དུ་འདི་མོ་ཐུང་ངུ་ཡིན་དགོས་ངེས་ཡོད་ནི་མ་རེད། ཡི་གེ་འདི་མོ་བཟོ་རྒྱུ་ན་ཨ་ཟེར་ཨ་རིང་ཆ་ཅན་དུ་རྒྱུ་ན་ཡང་ཨ་དང་ཨ་འདུས་པ་ཨ་རིང་ཆ་ཅན་དུ་གྱུར། འདྲ་བའི་ཡི་གེ་འདུས་པ་ལ་རིང་བོ་གྱི་ཨ་དང་ཨ་རིང་ཆ་ཅན་གཉིས་ཀ་ཡང་ཨ་ལ་གྱུར་དུས་ད་དེ་འདི་གཉིས་ཀ་ཕྱོགས་གཅིག་ཏུ་ཨ་རིང་ཆ་ཅན་ནས་བཞག་ན་ཆོག་ནི། ད་ཐུང་ངུ་གཉིས་དང་ཡང་ན་ཐུང་ངུ་དང་རིང་བོ་ཕྱོགས་གཅིག་ཏུ་འདུས་སོང་དུས་ཨ་ལ་འགྱུར་རྒྱུ་འདི་འདིའི་མྱིང་ང་འཕེལ་བའི་ཡི་གེ་ཟེར་གྱི། ཨ་ཨར་དེ་ཨ་ཨར་ཨེ་ཨོ་འཕེལ་བའོ་ཟེར་གོ་ནི་དེ་གི་ཨ་ར་བཞག་ཨར། ཨོ་ད་འདི། འདི་ཡི་གེ་འདི། ཨོ་ད་ཡི་གེ་འདི་འདི་མོ་བཟོ་ག་ཡང་རི་ཅན་རིང་ཆ་ཅན་བཟོ་ནི་འདི། འདི་འཕེལ་ཡོང་རྒྱུ་ན་རི་ཨ་རོ་ཞེས་དེ་རི་འདི་ཨ་རིང་ཆ་ཅན་པོ་འདི་འཕེལ་ནི་རེད་ད། འདི་རིང་ཆ་ཡོད་ས་ཟེར་ར་མེད་ས་གཉིས་ཡོད་གི། ཨོ་དེ་རི་ཨ་རོ་ཟེར་གོ་དེ་ར་གི་གུ་རི་འདི་ཨ་རིང་ཆ་ཅན་པ་འགྱུར་བའི་སྐབས་ཟེར་ར་ར་རིང་ཆ་ཅན་པོ་འདི་རིང་ཆ་འདི་རིང་ཆ་ཅན་ལ་འགྱུར་བའི་སྐབས་གཉིས་ཡོད་གི། དེའི་རྒྱུ་མཚན་གི་ཨ་སུའི་སྒྲ་གཞུང་འགྲེལ་བ་ཕལ་ཆེར་གི་ནང་རི་ཨ་རོ་ཟེར་གོ་དེ་རི་འདི་རིང་ཆ་བཞག་མེད། འདི་ཡི་ད་དེ་འདི་དབྱངས་རི་ཕྱིར་ལོག་ཅན་པོ་ར་དབྱངས་རི་ཕྱིར་ལོག་ཅན་པོ་འདི་བྲིས་ནི་རི་ཨ་རོ་ཟེར་གོ་ནི་འདི་འཕེལ་ཡི་ད་དེ་ཨ་ར་བཞག་ཨར་ཟེར་གོ་ནི་ད་ཨ་ཅི་བོད་སྐད་གི་ནང་ན་ར་རྗེས་འབྲེལ་ཅན་དུ་ཡི་གེ་འདི་མོ་ཟིག་འཕེལ་སོང་ནི། ད་འདི་ནས་གསུང་གོ་ནི་དེ་རེད། ཨ་ཨར་ཟེར། དེ་གི་ཨེ་ཨོ་འཕེལ་བའོ་ཟེར། འཕེལ་ཡི་གེ་བཞི་ཡོད་ནི། ད་ཨེ་ཆི་ཟིག་ཨ་འགྲེང་བུ་ཨེ་ཀེ་ཤ་ཅན་པོ་དེ་ཆི་ཟིག་འཕེལ་ཡོང་ནི་རེད་ཟེར་ན། ད་འདིའི་ནང་གི་དེ། དེ་རེད། དེ་ཨ་དང་ཨུ་ལ་ཨེ་འདི། ཡི་གེ་འདི་མོ་གཉིས་ཡོད་རྒྱུ་ན། ཨུ་ལ་ཨེ་ཨོ་ཞེས་ཨུ་དང་ཨེ་འདུས་པ་ཨེ་ཀེ་ཤ་ཅན་དུ་གྱུར། ཡི་གེ་འདི་མོ་གཉིས་ཡོད་རྒྱུ་ན། ཨ་གི་གུ་ཨུ་ཟེར། ཨ་གི་གུ་ཨུ་རིང་ཆ་ཅན་འདི་མོ་འདི་འགྲེང་བུ་ཅན་གཉིས་ཡོད་རྒྱུ་ན། འདི་ཀེ་ཤ་ཅན་ན་འགྱུར་འགྱོ་ནི། ཨོ་ད། ད་འདི་འགྱུར་འགྱོ་ནི་རེད་འདི། ཨེ་ཀེ་ཤ་ཅན་ན་ནི་འདི་ཡར་འཕེལ་ཡོང་ནི་ཁིར་གི་འཕེལ་ཚུལ་དེ་དེ་རེད། ཨུ་ལ་ཨེ་ཨོ་ཞེས་ཨུ་དང་ཨེ་འདུས་པ་ཨུ་ཨེ་ཀེ་ཤ་ཅན་དུ་གྱུར་ཟེར་གོ་ནི་དེ་རེད། ཀེ་ཤ་ཅན་ཟེར་ན་རི་མོ་རེད། འདི་འདི་མོ་ཟིག་འབྲི་ནི་རེད། ཨ་ཅུ། ལན་ད་ཡིན་འདུག་གི། ད་འདི་མོ་ཟིག་བྲིས་ད་འདིའི་མགོ་གི་འདི། འདི་མོ་ཟིག་བྲིས་ཡོད་ནི་རེད་ད། དེ་རི་མོ། དུ་བའི་དབྱིབས། ཨ་ཚོས་སྤོས་སྒྲོན་རྒྱག་དུས་སྤོས་སྒྲོན་ན་དུ་བ་འཕྱུར་གོ་ནི་དེ་དབྱིབས་ཡིན་ནི། འདིའི་མྱིང་ང་ཨ་འགྲེང་བུ། ཨ་འགྲེང་བུ་ཨེ་ཟེར་རྒྱུ་ན་འདིའི་བྲིས་རྒྱུ། ཨ་ན་རོ་ཨོ་ཟེར་རྒྱུ་ན་འདིའི་རྒྱོ་ཟེར་རྒྱུ་བཏགས་ཡོད་ན་ཆོག་ནི། ཨོ་ད་ཁྱད་པར་འདྲ་ནོ་དེ་མོ་ཟིག་གི་ཁྱད་པར་མ་གཏོགས་ནི་མ། ད་གང་ལྟར་ན་འདི་ཨུ་དང་ཨེ་འདུས་པ་ཨེ་ཀེ་ཤ་ཅན་དུ་གྱུར་སོང་ནི་མྱིང་འདིའི་མྱིང་ང་འཕེལ་བའི་ཡི་གེ་ཟེར། དེ་གི་ཨ་ན་རོ་ཨོ་ཀེ་ཤ་ཅན། ད་འདིའི་ནང་ཨ་ན་རོ་ཨོ་ཀེ་ཤ་ཅན་དུ་སོང་བ་ག་འཕེལ་བའི་ཡི་གེ་ཟེར། འདི་ཆི་དེ་འཕེལ་ཡོང་ནི་རེད་ཟེར་ན། འདི་ཨ་ཞབས་ཀྱུ་ཨུ། ཨ་ཞབས་ཀྱུ་ཨུ་ཟེར། ཨ་ན་རོ་ཨོ་ཟེར། ཨུ་ལ་ཨོ་ཨོ་ཞེས་ཨུ་དང་ཨོ་འདུས། ཨུ་དང་ཨོ་འདུས་པ་ཨོ་ཀེ་ཤ་ཅན་དུ་གྱུར་རེད་ཟེར་ནི། ཡི་གེ་འདི་མོ་ཨ་ཞབས་ཀྱུ་ཨུ་ཟེར། ཨ་ན་རོ་ཨོ་ཟེར་རྒྱུ་ན་ཨ་ན་རོ་ཨོ་རིང་ཆ་ཅན་པོ་འདི་བཞིན་བྱུང་། དེའི་མྱིང་འདི་ཆོའི་ཡི་གེ་ཉུང་བའི་ནང་ད། དེ་འདྲ་བའི་ཡི་གེ་འདུས་པ་ལ་རིང་བོ་ཡི་ཨ་དང་ཨུ་འདུས་པ་ཨ་རིང་ཆ་ཅན་དུ་གྱུར། རི་ཨ་རོ་ཞེས་རི་ཨར་དུ་གྱུར། ཨུ་ལ་ཨོ་ཨོ་ཞེས་ཨུ་དང་ཨེ་འདུས་པ་ཨེ་ཀེ་ཤ་ཅན་དུ་གྱུར། ཨུ་ལ་ཨོ་ཨོ་ཞེས་ཨུ་དང་ཨོ་འདུས་པ་ཨོ་ཀེ་ཤ་ཅན་དུ་གྱུར་གོ་ནི་འདི་ཆོ་བཞི་བོའི་མྱིང་ང་འཕེལ་བའི་ཡི་གེ་ཟེར། དེ་ཤེས་ག། འོ་ད་ད་ཅིག་བརྡ་ཆད་འདྲ་འདྲ་དེ་ཆོ་རེད་ད། ཡ་དེ་ནས་འཕེ་རི་ཡི་གེ། དེ་གི་མཐའི་དབྱངས་ལ་སོགས་པ་བྲི་འོ། མཐའི་དབྱངས་ལ་བྲི་བྲི་འོ་ཟེར་གོ་ནོ་དེ་བོད་སྐད་ལ་བསྒྱུར་ན་རིང་བོ་འོ་ཞེས་པའི་དོན་དག་རིང་ཐུང་གི། བ་བཏགས་ཙི་གེ་ཟེར་རིང་ཟེར་གོ་ནོ་དེའི་དོན་དག་བྲི་འོ་ཟེར་གོ་ནོ་དེ། མཐའི་དབྱངས་ལ་སོགས་པ་བྲི་འོ་ཟེར། མཐའི་དབྱངས་ལ་སོགས་པ་བྲི་འོ་ཟེར་གོ་ནོ་དེ་ད་འདི་ལྟ་བུ་རེད་ཡ། དེ་ད་འདི་ནས་ཟེར་རྒྱུ་ཡིན་ན། ཡ། མཐའི་དབྱངས་ལ་སོགས་པ་བྲི་འོ་ཟེར་རྒྱུ་ཡིན་ན། མཐའི་དབྱངས་ལ་ཟེར། མཐའི་དབྱངས་འདི། དེ། མཐའི་དབྱངས་ལ་སོགས་པ་བྲི་འོ་ཟེར། འདིའི་སོགས་པ་དབྱངས་ཨ་ཟེར་ག་ཡོད་ཀ། འདིའི་སོགས་པ་ཀ་ཀ་འདིའི་སོགས་པ་དབྱངས་ཨ་ཟེར་ཞིག་ཡོད། དབྱངས་ལ་སོགས་པ་སོགས་པ་ཟེར་གོ་ནོ་རྗེས་འབྲེལ་གྱི་ཡི་གེ་འདི། མཐའི་དབྱངས་ལ་སོགས་པ་བྲི་འོ་ཟེར་དུས་ཀ་གི་སོགས་པ་དབྱངས་ཨ་དེ་ར་དེའི་རྗེས་འབྲེལ་དེའི་མྱིང་ང་བྲི་ཟེར་ར་ཟེར་གོ་ནི་རེད་ད། སྐབས་དེ་མཐའི་དབྱངས་ལ་སོགས་པ་བྲི་འོ་ཟེར་མཐའི་བྲི་བྱེད་ཟེར་གོ་དུས་ད་འདི་དྲན་དགོས་ནི། ཨོ་མཐའི་བྲི་བྱེད་ཟེར་གོ་དུས་ད། ཀ་གི་སོགས་པ་ཨ་དེ་ར་རྗེས་འབྲེལ་དང་བཅས་བསུབ་དགོས་ད་ཡ་བསམ་བྱེད་པོ་དེ་ཤེས་དགོས་ནི། མཐའི་དབྱངས་ལ་སོགས་པ་བྲི་འོ། མཐའི་དབྱངས་ལ་སོགས་པ་བྲི་འོ་ཟེར་ན་བྲི་འོ་ཟེར་ན་ཆི་ཟིག་རེད་ཟེར་ན་བོད་སྐད་ལ་བསྒྱུར་ན་རིང་བོའི་དོན་དག་རེད། ཨོ་ད་འདི་ཀ་གི་སོགས་པ་དབྱངས་ར་དེའི་རྗེས་འབྲེལ་དང་བཅས་བསུབ་དགོས་ནི། སྐབས་དེར་མཐའི་དབྱངས་ལ་སོགས་པ་བྲི་འོ་ཟེར་བསུབ་ཟེར་ན་དེ་ཤེས་དགོས་ནི། མཐའི་དབྱངས་ལ་སོགས་པ་བྲི་འོ་ཟེར་གོ་ནོ་དེ། གསལ་བྱེད་ཀྱི་སྲོག་གི་དབྱངས་དང་དེའི་རྗེས་འབྲེལ་གྱི་སྲོག་མེད་ཀྱི་ཡི་གེ་དེའི་མྱིང་ང་བྲི་ཟེར་ནི་རེད་ད། ཡ་དེ། མཐའི་དབྱངས་ལ་སོགས་པ་བྲི་འོ་གསུང་གོ་ནོ་དེ་འདི་ནས་བཤད་གོ་ནོ་དེ་རེད་ད། དེ། དཔེར་བཞག་ན་ཅི། རྒྱལ་པོའི་སྐད་དོད་ལ་ར་འཛིན་ཟེར་ནི། ད་ར་འཛིན་ལྟ་བུར་མཚོན་ན་འཛིའི་སྲོག་གི་ཨ་དང་དེ་གི་ར་གཉིས་ཀའི་མྱིང་ང་རྗེས་འབྲེལ་ཟེར་འདི། འདི། རྒྱལ་པོའི་སྐད་དོད་ལ་ར་འཛིན་ཟེར། རྒྱལ་པོའི་སྐད་དོད་ལ་ར་འཛིན་ཟེར་རྒྱུ་ན། མཐའི་དབྱངས་ལ་སོགས་པ་བྲི་འོ་ཟེར། འདིའི་ནང་གི་མཐའི་དབྱངས་ལ་སོགས་པའི་བྲི་དེ་གང་རེད་ཟེར་ན། འདིའི་སྲོག་ཨ་ཟེར་ནི། འཛ་གི་སྲོག་ཨ་ཟེར་ནི། ཨ་ར་ན་འདི་གཉིས་ཀའི་མྱིང་ང་བྲི་ཟེར་ནི། དེ་ཤེས་ག་འོ་ད། དེ་མཐའི་དབྱངས་ལ་སོགས་པ་རྒྱལ་པོའི་སྐད་དོད་ར་འཛིན་ཞེས་པ་ལྟ་བུ་ལ་མཚོན་ན། དེ་གི་ར་འཛིན་གྱི་འཛ་གི་སྲོག་གི་ཨ་དང་དེའི་རྗེས་འབྲེལ་ན་ཡིག་སྲོག་མེད་དེ་གཉིས་ཀའི་མྱིང་ང་བྲི་ཟེར་ནི། དེ་མཐའི་དབྱངས་ལ་སོགས་པ་བྲི་འོ་ཞེས་པའི་སྐབས་སུ་དེ་དྲན་དགོས་ནི་རེད་མ་ནང་ནས། ཡ་དེ། ད་གི་མཐའ་ལས་སྔོན་མ་ཨུ་པ་དྷ་འོ། ཨུ་པ་དྷ་ཟེར་ན་ཉེ་བ་ཞེས་པའི་དོན་དག་རེད། འུ་ཚོའི་ཐག་ཉེ་མོ་གི་དོན་དག་རེད། བར་ཐག་ཉེ་མོ་གི་དོན་དག་དེ་མིན། མཐའ་ལས་སྔོན་མ་ཨུ་པ་དྷ་འོ་ཟེར་རྒྱུ་ན་མཐའ་ལས་སྔོན་མ། དེ། མཐའ་ལས་སྔོན་མ་ཨུ་པ་དྷ་འོ་འདི་ལྟ་བུ་ལ་མཚོན་རྒྱུ་ན་འདིའི་ནང་གི་ཨུ་པ་དྷ་གང་རེད་ཟེར་དུས་འཛ་ཡིག་འདི། འཛ། ར་འཛ་གི་ཐམ་གི་འདི་བྲི་དེ་ཨ་དེ་ར་ན་གཉིས་ཀ་རེད་ཡ་ད། ཨོ་ད་དེ་མཐའ་ལས་སྔོན་མ་ཨུ་པ་དྷ་དེ་ད་ཁིར་གི་འཛ་ཡིག་གསལ་བྱེད་འདིའི་མྱིང་ང་ད་ཨུ་པ་དྷ་ཟེར། ད་དེ་ཁིར་གི་བར་ཐག་ཉེ་ག་ཁིར་ཁོ་རང་ཉིད་རེད། དེ་དང་ཙི་གི་བར་ཐག་རིང་ནོ་ད་དེའི་སྲོག་གི་ཡི་གེ་ར་དེའི་རྗེས་སུ་ཁྲིད་ད་བོ་ནོ་དེའི་མྱིང་ང་བར་ཐག་ཅུང་ཙམ་རིང་བའི་དོན་དག་ལ་མཐའི་དབྱངས་ལ་སོགས་པ་བྲི་བ་ར་མཐའ་ལས་སྔོན་མ་ཨུ་པ་དྷ་འོ་ཟེར་ན་རང་ཉིད་རྨང་གཞིའི་ཡི་གེ་རང་ཉིད། དེའི་མྱིང་ང་ད་ཨུ་པ་དྷ་ཟེར་ན། ད་དེ་རང་ཉེ་བའི་དོན་དག་མཐའ་ལས་སྔོན་མ་ཨུ་པ་དྷ་འོ་ཟེར་ན་དེ་རེད། ད་དེ་ཨེ་ཤེས་ག་ར་ཤེས་ག་ད་ཁྱེད་ཆོ་ཅིག་གསལ་བོ་འདྲ་འདྲ་ཡིན་ནི་ཚིག་ག་རེད་ར། ད་ལ་ལ་ཟེར་ཅང་ཅེར་དུ་བ་ན་འཇོག་ཁ་འདྲ་གོ་སེམས་ཅན་དེ་མི་ཟེར་རེད། ཡ་དེར་དེ་གི་ད་མཐའི་གསལ་བྱེད་སྲོག་མེད་ཀྱི་སྔོན་མའི་དབྱངས་དེ་ལ་ཨུ་པ་དྷ་ཞེས་མིང་དུ་བཏགས་སོ་ཟེར་གོ་ནོ་དེ་རེད། ཡ་དེ་གི་ཕ་རོལ་ཏུ་ཡང་དག་པར་སྦྱོར་བ་སོགས་མེད་པའི་ཐུང་ངུ་ནི་ཡང་བའོ་ཟེར། ཕ་རོལ་ཏུ་ཡང་དག་པར་སྦྱོར་བ་སོགས་མེད་པའི་ཐུང་ངུ། ད་འདིར་ལྕི་ཡང་གི་ཁྱད་པར་དོ་ཚིག་ཅིག་སྙན་ངག་ཁྲིད་གོ་དུས་བཤད་ནོ་དེ་རེད། ད་འདིར་སྡེབ་སྦྱོར་བྱེད་དགོས་ནི་དེ་མོ་ཟིག་རེད་ར། ཕ་རོལ་ཏུ་ཡང་དག་པར་སྦྱོར་བ་སོགས། ཡང་དག་པར་སྦྱོར་བ་ཟེར་ན་བརྩེགས་པ་གི་དོན་དག་རེད། བརྩེགས་རྒྱུ་མེད་ས་ཅན་པོ་དེ་ལ་དེ་གི་ལྕི་ཡང་གི་ཡི་གེ་གཉིས་ཡོད་ཟེར་གོ་ནོ་དེ་རེད། ཐུང་ངུ་ནི་ཡང་བའོ་ཟེར་གོ་ནོ། ད་ཡི་གེ་ནི་སྲོག་ལྡན་གི་ཡི་གེ་གང་ཟིག་ཡིན་ན་ར་བརྩེགས་རྒྱུ་ཡོད་ནི་མ་རེད། ད་འདི་དཔེར་བཞག་ན། འདི་བ་འདྲ་འདྲ་ཟེར་འཇོག་རྒྱུ་ན་འདི་ཡི་གེ་དག་གཞན་པ་བརྩེགས་ས་འཇོག་ནི་མ་རེད། འདིའི་སྲོག་ག་དབྱངས་ཨེ་བཟོ་ནི་རེད། འདིའི་སྲོག་ག་དབྱངས་ཨ་བཟོ་ནི་རེད། འོ་དེའི་རྒྱུ་མཚན་གྱིས་ད་འདི་ནི་ཕ་རོལ་ཏུ་ཡང་དག་པར་སྦྱོར་བ་སོགས་མེད་པ་དེ་དེ་ལ་མེད་པའི་ཡི་གེ་དེ་ཐུང་བ་ཡིན་ཟེར། འདི་ལྟ་བུ་ཟེར་ན་ཐུང་བའི་ཡི་གེ་རེད། འོ་ད་ཐུང་བའི་ཡི་གེ་རེད། ཡང་བའི་ཡི་གེ་རེད། དབྱངས་ཨ་བཟོ་ནི་རེད། མིང་ཙམ་གཅིག་གི་ཡུན་ཚད་ཅན་ལ་འབོད་པའི་ཡི་གེ་རེད། ལྕི་ཡང་གི་ནང་གི་ཡང་བའི་ཡི་གེ་རེད། ད་ལྕི་བའི་ཡི་གེ་དེ་དོ་ཚིག་གཅིག་བཤད་ནོ་དེ་རེད། ད་འདི་ནི་ཡི་གེ་མང་བོ་བརྩེགས་བཞག་ནོ་ཅན་པོ་དེ། ད་དཔེར་ཡི་གེ་མང་བོ་བརྩེགས་མ་ཡི་བཞག་ནོ་དེ་དེ་གི་ད་རྣམ་བཅད་ཅན། རྣམ་བཅད་ཡིན་རྗེས་སུ་ང་རོ་ཅན་པོ། འོ་ད་དེ་ཚོ་དབྱངས་ཨེ་དང་ཨ་འགྲེང་བུ་ཨེ་དང་ཨ་ན་རོ་ཨོ། ཨ་འགྲེང་བུ་ཨེ་སྐེད་ཞ་ཅན་དང་ཨ་ན་རོ་ཨོ་སྐེད་ཞ་ཅན་དེ་ཡོངས་སུ་རྫོགས་པ་དེ་ཡི་གེ་ལྕི་བ་རེད། འོ་ད་ཡི་གེ་ལྕི་ཡང་གི་ཁྱད་པར་དེ་དེ་བཤད་དགོས། ད་ཡི་གེ་འདིའི་ནང་གསུང་ཡོད་གི་ར། ཁྱེད་ཚོ་ཡི་གེ་དཔེ་ཆ་མེད་ན་ཙི་གེ་དཀའ་ག་ར། ད་ཡང་དག་པར་སྦྱོར་བ་དང་ཟེར་ན་བརྩེགས་པ་རེད། རྣམ་བཅད་དང་རྗེས་སུ་ང་རོ་རྣམས་ཕ་རོལ་ན་ཡོད་ན་ཡོད་པ་དང་རིང་བོ་རྣམས་ནི་ལྕི་བ་ཡིན་ལ། ཡང་དག་པར་སྦྱོར་བ་སོགས་ཕ་རོལ་ན་མེད་པའི་ཡི་གེ་ཐུང་ངུ་མིང་ཙམ་གཅིག་གི་ཡུན་ཚད་ཅན་ལ་འབོད་པའི་ཡི་གེ་ལྔ་ཡོད་དམ། དེ་གང་རུང་ཟེར་ན་དེ་ཡང་བ་ཡིན་གསུངས། དེ་གི་ཁ་སྣ་གཉིས་ནས་བརྗོད་དགོས་པ་སྙན་མ་སོ་སོར་བསྡུ་བ་རྣམས་དང་གཞན་ཡང་ཡི་གེ་སྣ་ལྡན་གྱི་རིགས་ཀྱང་ཡོད་ལ། ཁ་སྣ་གཉིས་ནས་བརྗོད་དགོས་པའི་ཡི་གེ་གང་རེད། ཨོ། ཉ་ན་ན་ང་མ་རེད། ད་དགེ་རྒན་ཚང་གི་ནམ་ཡིན་ན་དེ་མོ་གསུང་གི། འདི་མོ་གི་འདི་སྐད་སྦུག་ན་ན་དེ་མོ་གི་ནང་བཤད་གོ་དེ། དེ་རྗེ་བཙུན་མི་དགེ་རིན་པོ་ཆེ་དང་དེ་མོ། འདི་སྣ་ལྡན་གྱི་ཡི་གེ་དེ་བརྗོད་གོ་དེ། སྣ་འདི་ཧར་ནང་ངག་བཞག་འདི་བཤད་རྒྱུ་ན་སྒྲ་མི་དག་གི་གསུང་གོ་གི། དེ་མི་དག་ནོ་ཆི་དེ་རེད་ཟེར་ཏེ་སྣ་ལྡན་གྱི་ཡི་གེ་རེད། ཨ་ཆུ་འདི་སྣ་འདི་བཙུམ་མི་ད་དེ་ང་ཉ་ན་ང་མ་ཟེར་གཏན་ནས་ཡོང་ནི་མ་རེད། ཨོ་ད། དེ་གི་ན་ཨ་སུ་འདི་སི་མ་དོ་ད་ང་ཟེར་ཟེར་ར་དེ་ཡོང་ཐུབ་ནི་ཟིག་ཡོད་དེ་ད་རྫུ་འཕྲུལ་བསྟན་དགོས་ནི་ཡིན་ད་དེ། དེ་གཏན་ནས་མི་ཡོང་གི། དེ་གི་ཡང་ཨོ་ད་དེ་སྣ་ནང་ནས་ཡོང་དགོས་ནི་ཡིན་ཚོད་གི་བསམ་མི་ད་དེ་འདི་ཁ་སི་མ་དོ་ད་དེ་བྱས་ར་ང་ཉ་ན་ང་མ་ཡང་འདོན་ས་འཇོན་ནི་མ། སྣ་ར་ཁ་གཉིས་ཀའི་ནང་ནས་ཡོང་དགོས་ནི་ར། འདི་སི་མ་དོ་ད་ག་ཟེར་ར་ག་ཟེར་ས་འཇོན་ནི། ཨོ་ད་དེ་ཆི་ཟིག་རེད་ཟེར་དེ། ཁ་སྣ་གཉིས་ནས་བརྗོད་དགོས་ཡི་གེ་ལྔ་ཡོད་ནི་རེད་ད། ང་ཉ་ན་ང་མ། འདི་ཅོ་ཡིན་ནི། སྤྱིར་བཏང་གི་ར་ཨ་སུའི་བོད་ཡིག་གི་ཡི་གེ་དེ་ངི་ད་ནང་འདི་འཛིན་གྲྭ་འདི་གཉིས་ཆེད་སྦྱོང་འཛིན་གྲྭ་འདི་བློ་གསར་དགའ་སྟོན་ཁྲིད་ནི་འདྲ་དེ་དེ་ར་ངི་དེ་བཤད། ཨ་ཅི་རྒྱ་ཡིག་དེ་ཆི་མོ་ཟིག་རེད་ཟེར་དེ། རྒྱ་ཡིག་དེ་ཡི་གེ་གི་གཟུགས་ག་བལྟས་ད་ཅིག་ཟིག་གི་གཟུགས་ག་བལྟས་ཡི་གེ་དེ་བཟོས་ནི་ར། གཟུགས་དང་ཁིར་གཉིས་ཀ་འབྲེལ་བ་ཡོད་ནི། ད་ཁྱེད་ཆོ་ཚང་མ་རྒྱ་ཡིག་ཤེས་ནི་ཏག་ཏག་རེད། ཨ་ཅུ་ཧྲང་ཟེར་རྒྱུ་ཡིན་ན་འདི་འོག་གི་འདི་ཧ་ར་འདི་མོ་ཟིག་ཅིག་ཡ་ར་གཅིག་བྲིས་ནོ་ཡ་ར་ཐོག་ས་ཡོད་ཟེར་གོ་ནོ་དེར། ཤ་ཟེར་གོ་དུས་མགོ་ནས་གཅིག་བྱས་དུས་མ་ར་གཅིག་བྱས་བཞག་ནོ་དེར། ཨོ་དེ་ཁན་ཟེར་གོ་དུས་མྱིག་གི་སྟེང་འདི་མོ་བསྡད་ནོ་དེར། ཨོ་ད་དེའི་རྒྱུ་མཚན་གི་ཡོངས་སུ་རྫོགས་པ་ཨ་ཚུ་གཟུགས་ལ་བལྟས་ད་དེ་ཡི་གེ་དེར་བཟོས་ནི། ཨ་ཅི་བོད་ཀྱི་ཡི་གེ་དེ་སྒྲ་གདངས་ལ་བལྟས་སྒྲ་གདངས་གི་རྣམ་པ་བཟོས་ནི་རེད། དེ་གཉིས་གཏན་ནས་འདྲ་ནི་མ་རེད། ད་དཔེར་བཞག་ན་ཨ་ཀི་གི་ཨུ་ཟེར་རྒྱུ་ནི་ཨུ་ཟེར་གོ་དུས་དེ་མགྲིན་པ་ལས་སྐྱེ་བའི་ཡི་གེ་ནི། མགྲིན་པ་ལས་སྐྱེ་བའི་ཡོང་ཡི་ད་དེ་འདི་ཀླད་པའི་སྤྱི་བོའི་རུམ་དེ་འདི་ཡི་བཀུག་ཡི་ད་དེ་ཡོང་ནི་རེད། དེ་གི་ད་ཨ་ཅི་ཀི་གི་འབྲི་གོ་དེ་ར་དབྱངས་གི་སྒྲ་གི་ཚིག་ག་ཡི་ད་དེ་བྲིས་ཡོད་ནི། དེ་མ་གཏོགས་ཅིག་ཟིག་གི་མྱི་གི་ཚིག་ག་ན་ནི་ཡི་གེ་བྲིས་ཡོད་ནི་མ་རེད། བོད་གི་གཏན་ནས། ད་སྒྲ་གི་ཚིག་ག་ཡི་བྲིས། དེ་གི་ད་ཀི་ཀི་ཟེར་གོ་དེ་ཙིག་ཡི་ཟིག་གི་གི་ཟེར་གོ་ནི་དེ་རེད། ཨོ་ད་ཡ་མཚན་གི་ཀི་ཀི་ཏག་ཏག་ཟིག་མིན། ཀི་ཀི་ཀ་ཞབས་ཀྱུ་ཀི་ཟེར་གོ་ནི་ཆུང་ཆུང་གི་དོན་དག་ར། ཙིག་ཡི་ཟིག་གི་གི་ཟེར་གོ་ནི་དེའི་དོན་དག་ཀ་ཞབས་ཀྱུ་ཀུ་ཟེར་གོ་ནོ་དེ་ཀྱུ་ཟེར་གོ་ནོ་དེ་ཡང་ཆུང་ཆུང་གི་དོན་དག་གཞོགས་ནས་ཡ་ར་གླང་པོ་ཆེའི་རྣ་མགྱོགས་ལྟ་བུ་དེ་ཡོད་ནི་རེད། འདི་ཡི་ད་དེ་ཡ་ར་ཙིག་ཡི་ཟིག་གི་གི་ཟེར་གོ་ནོ་དེ་ཁིར་ཀི་ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ་ཟེར་ན་འགྲེང་བུ་ཟེར། འགྲེང་ཟེར་ན་འདི་མོ་གི་དྲང་མོ་གི་དོན་དག་དྲང་མོ་ཏག་ཏག་མིན་ན་ཙིག་ཡི་ཟིག་གུག་ད་ཡོད་ཟེར་གོ་ནོ་འགྲེང་བུ་ཟེར་གོ་ནོ་བུ་ཡང་ཆུང་ཆུང་གི་དོན་དག་ད་ཨ་འགྲེང་ཨེ་ཟེར་རྒྱུ་ན་དེའི་སྒྲ་གི་ཚིག་ག་ཡི་ད་དེ་བྲིས་ཡོད་ནི་རེད། ཨ་ཅི་བོད་ཡིག་དེ། ཨ་ན་རོ་ཨོ་ཟེར་རྒྱུ་ན་མཉམ་པའི་ཡི་གེ་ད་སྣ་རེ་ར་ཟེར་ཡོད་ནི་རེད། འདི་ཡི་ད་དེ་བྱ་རྒོད་པོའི་གཤོག་རྩལ་གི་རྐྱང་བ་བཞིན་དུ་ཨོ་ཟེར་གོ་ནི་དེའི་སྒྲ་གི་ཚིག་ག་ཡི་བྲིས་ཡོད་ནི། དེ་བཞིན་དུ་ཀ་ཟེར་རྒྱུ་ན་ར་འདིའི་མགྲིན་པ་དེ་སུམ་ཕྱེ་ཡི་ད་དེ་ཁིར་གི་འདི་ཐོག་མར་ཡི་གེ་དེ་སྒྲ་དེ་ཐུང་ཐུང་དེའི་བར་དེ་རིང་སེ། ཆེས་འཇིག་ག་དེ་ཀ་ཟེར་ད་དེ་རིང་ང་ཡིན་ནོ་དེ་རྐང་བ་གསུམ་པོ་ར་དེ་གི་ཡོང་གི་ཟེར་གོ་ནི་རེད། དེའི་རྒྱུ་མཚན་གི་ཐོན་མི་སམ་བྷོ་ཊ་གི་ཐོག་དང་པོ་དེ། ད་འདི་ཨ་ཅི་ཡི་གེའི་རྣམ་འགྱུར་གྱི་བཟོ་ཟེར་གྱི་དེ་མོ་གཞུང་བཟོ་ཚུལ་དེ་ཡོད་རྒྱུ་ན་ད་ཨ་ཅི་བོད་གི་སྤྱི་སྐད་གཏན་འབེབས་བྱས་ཏེ་ད་ཡ་མཚན་པ་ཕན་གྱི་རེད། ད་རྒྱལ་རབས་གསར་བའི་མེ་ལོང་ར་དེ་ཚོའི་ནང་དེ་མོ་དེ་ཡོད་སོང་བ་གི་ར། ད་སྐབས་དཔེ་ཆ་དེ་ལག་མི་ཡོང་གི། དེས་ན་ཨ་ཅི་བོད་ཀྱི་ཡི་གེ་དེ་ཡི་གེ་དེ་གི་ཡི་གེ་དངོས་ཟེར་ར། ཡི་གེ་དག་པ་བ་ཟེར་ར་ལ་དེ་གི་ད་འདི་མིང་གི་ཡི་གེ་ཟེར་གྱི། མིང་གི་ཡི་གེ་དག་པ་བ་ཟེར་གྱི། གཟུགས་ཀྱི་ཡི་གེ་ཟེར་གྱི་ཟེར་ར། དེ་གི་ཡི་གེ་དངོས་ཟེར་གྱི་རིགས་གསུམ་ཡོད་ནི་རེད། དེ་ཨ་སུ་འདི་བརྡ་སྤྲོད་ཀྱི་འགྲེལ་བ་ཅིག་ཆི་ཟིག་ཅིག་27ཟེར་གྱི་དེ་མོ་གཞུང་རྙིང་བ་ཟེར་དེ་དེའི་ནང་དེ་མོ་གསུངས་ལྟར། མིང་གི་ཡི་གེ་དག་པ་བ་ཟེར་གོ་ནོ་དེ་དཔེར་བཞག་ན་འདིའི་མྱིང་ང་ཀ་ཟེར་གི་ཟེར་གོ་ནོ། འདི་མིང་ཟིག་བཏགས་བཞག་ནོ། གཟུགས་འདིའི་མྱིང་ང་ཀ་དེའི་མྱིང་ཟིག་བཏགས་བཞག་ནོ་དེ་མིང་གི་ཡི་གེ་རེད། དག་པ་བ་རེད་དོ། དེ་གི་ད་ཀ་ཀ་ཞེས་བརྗོད་པའི་སྒྲ་གདངས་མཚོན་བྱེད་ད་ཡི་གེ་འདི་མོ་ཟིག་རབ་རིབ་ཟིག་བྲིས་བཞག་ནོ་དེ་གཟུགས་ཀྱི་ཡི་གེ་རེད། ད་ཡི་གེ་ངོ་མ་བོ་གང་རེད་ཟེར། ད་མིང་ཚིག་གཉིས་ཀྱིས་གསུམ་ཟེར་གྱི་སྐད་ཀྱི་གདངས་རེད་ཟེར་གོ་ནི་རེད་ད། སྐད་ཀྱི་གདངས་ཡིན་ན་ཡི་གེ་ཡིན་པས་ཨེ་ཁྱབ་གི་ཟེར་དུས་མི་ཁྱབ་གི་ཟེར་ནི། ད་འདི་འདབ་ཆགས་ཀྱི་སྐད་དང་གཅན་གཟན་གྱི་སྐད་ལ་སོགས་པ་ཡོད་གི། དེ་ཡིན་ན་མིང་ཚིག་གཉིས་ཀྱིས་གསུམ་བཞིར་གྱུར་པ་ཟེར་དེ་ནི་ད་ཨ་ཚུ་ཕན་ཚུན་ལ་ལོངས་སྤྱོད་བྱེད་གི་མི་སྐད་ཡིན་ནོ་དེ་ཤེས་འཇོན་ནི་རེད་ད། དེ་གི་ད་མིང་ཚིག་གཉིས་ཀྱིས་གསུམ་བཞིར་གྱི་སྐད་ཀྱི་གདངས་ཟེར་གོ་དུས་ཆུ་སྒྲ་དང་རླུང་སྒྲ་དེ་ཡང་སྒྲ་ཡིན་ན་བྱས་ན་ཡི་གེ་མ་ཡིན་ནོ་དེ་སྤྱོད་དོན་ནི། ད་དེ་ཡི་འདང་རྒྱབ་ཡོང་དུས་ད་བོད་ཀྱི་ཡི་གེ་འདི་ད་ངོ་མ་གི་ད་མིང་ཚིག་གཉིས་ཀྱིས་གསུམ་བཞིར་གྱི་སྐད་ཀྱི་གདངས་ཟེར་གོ་ནི་ཐོག་མར་ཡི་གེ་གི་རྣམ་པ་ཤར། དེ་གི་བརྗོད་འདོད་གི་ཀུན་སློང་གྱིས་དེ་གི་རླུང་གཡོས། ད་གནས་དང་བྱེད་པ་རྣམས་ཕན་ཚུན་འཕྲད་སྦྱོར་གྱི་སྒྲ་ཟིག་གི་ཀ་ཟེར་རྒྱུ་ཟིག་སྒྲ་ཟིག་བུད་ཡོང་ནི་དེ་ད་ཡི་གེ་རེད་ཟེར་གོ་ནི་རེད་ད། དེའི་རྒྱུ་མཚན་གི་ཁ་སྣ་གཉིས་ཀ་ནས་བརྗོད་དགོས་ནོ་ཁ་སྣ་གཉིས་ཀ་གི་བརྗོད། དེ་གི་མགྲིན་པ་བཙུམ་མས་བརྗོད་དགོས་ནོ་བཙུམ་མས་བརྗོད། ཕྱེ་ཡིས་བརྗོད་དགོས་ན་ཕྱེ་ཡིས་བརྗོད་རྒྱུ་ཟིག་གི་ད་ཡོང་ནི། ད་ཁྱོད་ཡི་གེ་སྐྱེ་བའི་གནས་བརྒྱད་ཡོད་གི་ཟེར་གོ་ཀ། སྣ་ལས་སྐྱེ་བའི་ཡི་གེ་ན་ང་ཉ་ན་ང་མ་ལྟ་བུ། མགྲིན་པ་ལས་སྐྱེ་བའི་ཡི་གེ་ན་ཀ་ཁ་ག་ང་བཞི་བོ། ཀ་ཁ་ག་ང་བཞི་བོ་ར་ད་ཁྱོད་སྒྲིག་སྦྱོར་གི་ཆ་ནས་བཤད་ན་ཀ་ཟེར་གོ་ནོ་དེ་སྒྲ་གདངས་དྲག་པོ་རེད། ཁ་རན་པ་རེད། ག་ལྷོད་པ་རེད། ང་ཤིན་ཏུ་ལྷོད་པ་རེད། སྒྲ་གདངས་དམ་ལྷོད་གི་སྒོ་ནས་སྒྲིག་བཞག་སོ་ཡང་། དབྱིབས་ཀྱི་དགྲ་སྡང་འཇོམས་ཚུལ་གྱི་ཆ་ནས་ཡང་བསྒྲིགས་བཞག་ད་སློབ་དཔོན་ཐོན་མི་སམ་བྷོ་ཊའི་རྣམ་དཔྱོད་དེ་གཞན་དང་མི་འདྲ་ནི་དེ་ནོ་དེའི་ཆ་ཡོད་གི། དེས་ན་སློབ་དཔོན་ཐོན་མི་སམ་བྷོ་ཊ། མིང་ཚིག་གཉིས་ཀྱི་རྩོམ་གཞིར་གྱུར་སྐད་ཀྱི་གདངས་གདངས་སུ་གྱུར་པའི་ཡི་གེ་དེ་རྩོམ་པ་པོ་རེད་ཟེར་ན་གཏན་ནས་མ་རེད། དེས་ན་སློབ་དཔོན་ཐོན་མི་སམ་བྷོ་ཊ་མིང་ཚིག་གཉིས་ཀྱི་རྩོམ་གཞིར་གྱུར་སྐད་ཀྱི་གདངས་དེ་ཉིད་མཚོན་པར་བྱེད་པའི་ཡི་གེའི་གཟུགས་རྩོམ་པ་པོ་རེད་དེ་ཟེར་དགོས་ནི་རེད་ད། དེ་ལ་ཡི་གེ་བཏགས་པ་དེ་འདི་བསྟན་བཅོས་འདི་ཡི་གེ་རྩོམ་པ་པོ་གི་མྱིང་དུ་ཐོགས་པ་མ་གཏོགས། བོད་མི་རིགས་གྲུབ་པ་ནས་བཟུང་སྟེ་བོད་སྐད་བཤད་པ་ནས་བཟུང་སྟེ་བོད་ཀྱི་ཡི་གེ་ཡོད་ཟེར་དགོས་ནི་རེད། ཨོ་དེ་ཡི་གེ་ཡོད་དྲ་བོད་ཀྱི་ཡི་གེ་དེ་ཉིད་མཚོན་བྱེད་ཀྱི་གཟུགས་ད་དུས་རབས་7པའི་ནང་མ་གཏོགས་མེད་དེར་ཟེར་དགོས། དེ་ཆོས་ཞིབ་ཆ་ནས་ནོ་མ་ཐོན་དུས་ཡ་འདི་ལ་ཧྲེ་ལུང་ཧྲེ་འདི་ན་རྣམ་པ་སྣ་ཚོགས་ཡི་གོ་གི། དེས་ན་འདི་ནི་ཁར་ན་གཉིས་ནས་བརྗོད་དགོས་པ་ཉ་མ་སོ་སོར་བསྡུ་བ་ཟེར་རྒྱུ་ན་ཉ་ན་ན་ང་མ་ཟེར་གོ་ནི་ཡི་གེ་དེར་ང་བར་དེ་སྣ་ཁར་ན་གཉིས་ཀ་ནས་བརྗོད་དགོས་ནི་ཡི་གེ་ཡིན། གཞན་ཡང་ཡི་གེ་སྣ་ལྡན་གྱི་རིགས་ཀྱང་ཡོད་ལ། ད་དཔེར་ན་ཨ་ཚོས་འདི་སྔགས་ལག་ཐབས་ཚོའི་ནང་དེ་ནས་གསུངས་པ་ད། ཨ་ཀི་ཧ་ཀོ་མགྲིན་པའི་ཁམས་ནམ་མཁའི་གནས་ལས་སྐྱེ་བ་ཡིན། ཨ་དང་ཨ་རིང་ཆ་ཅན། ཀི་ཟེར་གོ་དུས་ཀ་ཀི་འདི་ཀ་ཁ་ག་ག་ང་གོ་དགོས་ག་ཀ་ཁ་ག་ག་ང་དེ་གི་ད་ཧ། འདི་ཆོ་གསུམ་ད་གང་ནས་སྐྱེ་ནི་ཡིན་ཟེར་ན་མགྲིན་པའི་གནས་ལས་སྐྱེ་བ་ཡིན། ཧ་དེ་ད་ཁོག་པ་ལས་སྐྱེ་བའི་ཡི་གེ་ཡིན་ནི་ར། བོད་ཡིག་གི་ན་ཨ་ཅི། སྤྱིར་ན་ཁོག་པའི་ནང་ནས་ཡར་རླུང་མ་ཡོང་མགྲིན་པ་མ་བརྒྱུད་ནས་ཡི་གེ་དེ་ཡོད་ནི་མ་རེད་ར། ཁིར་ཀི་ཁོག་པ་ནས་སྐྱེ་གནས་རྩ་བ་ན་ནོ་ཁོག་པ་ངོ་མ་བོ་ནས་སྐྱེ་ནི་ཡོད་ནི་ཡི་གེ་གང་འཇོག་དགོས་ནི་རེད་ན་ཧ་ཡིག་ཁེར་བོ་མ་གཏོགས་ཡོད་ནི་མ་རེད། ཨ་ཅི་བོད་ཡིག་གི་ནང་། ད་རྒྱ་ཟིག་ག་ཧ་ཟེར་སྐད་ཅིག་ར་ད་ཤི་དགོས་ན་མི་ཡོང་གི་ད། ཨོ་ད། ཆེས་དགོས་ཆེ་ས་ནི་ཁ་ལྟས་ད་ཧ་ཟེར་ར་ཟེར་ན་མི་ཡོང་གི་ད། གཏན་ནས་མི་ཡོང་གི། ཁྱེད་ཀྱིས་དེ་ཧ་ཅ་ཝ་ལ་མ་ར་ཟེར་གོ་ནོ་ཧ་ཟེར་གོ་ནོ་ད་གཏན་ནས་དག་གི་མེད་གི་ད། དེ་ཆུ་དེ་གི་ད་ར་ཟེར་གོ་ནོ་ད་གཏན་ནས་མི་ཡོང་ག་ར་སྤྱི་བོ་ལས་སྐྱེ་བའི་ཡི་གེ་ཡིན་ཟེར་ནི་གི་ད། སྤྱི་བོ་ལས་སྐྱེ་བའི་ཡི་གེ་ཟིག་ཨ་ཀི་གི་ཨུ་ར་ཧ་འདི་ར་གཉིས་ཀྱི་ཡི་གེ་མ་གཏོགས་ཡོད་ནི་མ་རེད། དགེ་རྒན་ཚང་གི་ཀླད་པའི་སྦུབས་ནས་སྤྱི་བོ་ནས་སྐྱེས་ཟེར་ན་རྒྱ་མཚོ་དགའ་གི་ཟེར། ད་ཀླད་པའི་ནང་ནས་སྐྱེ་རྒྱུའི་ཡི་གེ་ཟིག་གཏན་ནས་ཡོད་ནི་མ་རེད་ཟེར། ད་ཁོང་གི་རྩེད་མོ་ཟེར་དེ་མི་སོག་གི་ཁྱེད་ཆོས་ར་ཟེར་ན་ཤི་དགོས་ན་མི་ཡོང་གི་ར། ད་ཁྱེད་ཆོ་དེ་མ་འོན་ནས་རྟགས་ཡིན་སོག་གི་ཟེར་ནི་ཡིན་ཟེར། དེའི་རྒྱུ་མཚན་གི་ཀ་ཁ་འདི་དཔེར་བཞག་ན་ཨ་ཀི་ཧ་ཀོ་ནམ་མཁའི་གི་མགྲིན་པའི་གནས་ལས་སྐྱེ་བ་ཡིན་ཟེར་ན། ནམ་མཁའི་མགྲིན་པ་སྟོང་སང་གི་ནང་ནས་སྐྱེ་རྒྱུ་བ་མ་གཏོགས་ལྕེ་གཅིག་ཟིག་ག་ཁེལ་ནས་སོ་གཅིག་ཟིག་ག་ཁེལ་ནས་གཏན་ནས་ལྕེ་ཀ་ཁ་ག་ང་ཟེར་ར་ལྕེ་རིང་ས་བསྡད་བསྡད་ན་ཆོག་ནི། རྐན་ཁ་ཕྱེས་བསྡད་ན་ཆོག་ནི། ཡོད་ཚད་པོ་མགྲིན་པའི་གནས་ནས་འདི་ཡིས་བཀྱག་གོ་ནི་རེད་ད། ཨོ་དེའི་རྒྱུ་མཚན་གི་འདི་ནས་འདི་ཚོ་ཚང་མ་ར་གཅིག་ཨ་ཀི་ཧ་ཀོ་ནམ་མཁའི་ཁམས་མགྲིན་པའི་གནས་ལས་སྐྱེ་བ་ཟེར་གོ་ནོ་དེར་ནམ་མཁའི་ཁམས་རེད། ཁམས་ནམ་མཁའ་རེད། དེ་ཨུ་ཙི་ཡ་ཤ་རླུང་གི་ཁམས་ལྕེ་རྩེ་སོར་ཀུན་དག་ལས་སྐྱེས་ཟེར་ཡོད་ད། ཨ་ཀི་གི་ཨུ་ར། ཨ་ཀི་གི་ཨུ་རིང་ཆ་ཅན། དེ་གི་ད་དེ་ཙ་ཚ་འདར་ཛ་ཉ། ཙ་ཚ་འདར་ཛ་ཉ་ལྟ་བུ་ཟིན་ཟིག་གི་ཙ་ཚ་འདར་ཛ་ཉ་འདི་ལྕེ་གི་འདི། རྩེ་མོ་མིན་ན་ལྕེ་གི་རྩེ་མོ་དང་ཉེ་བ་དེ་རྐན་ལ་སྦྱར་རེ་སྐྱེ་གོ་ནི་དེ་མི་ཟིན་ན། ཙ་ཚ་འཛ་རྡ་ཉ་ཟེར་ར་ཡོད་ཚད་པོ་དེ། ཨོ་དེའི་རྒྱུ་མཚན་གི་འདི་ཚོའི་ཡི་གེ་གི་སྐྱེ་གནས་ར་གཅིག་གི་ཤེས་དགོས། ད་དོ་ཚིག་སྙན་ངག་གི་སྔོན་ལེའུ་དང་པོ་གི་སྐབས་སུ་ཨ་ཅིག་བྱ་རྒྱུ་བཤད་ད། ད་རི་ཏྲི་ར་ཀ་མེ་ཡི་ཁམས། སྤྱི་བོ་དག་ལས་སྐྱེ་བ་ཡིན། ཨུ་པུ་ཝ་པོ་ཆུ་ཡི་ཁམས། ཆུ་ཡི་གནས་ལས་སྐྱེ་བ་ཡིན། ད་ཝ་ལྟ་བུ་ཟིན་ཟིག་གི་འདྲ་ནི་མ་རེད་ཡ། ད་ཝ་འདི་མཆུ་སྦྱར་ལ་ཁད་པ་ལས་སྐྱེ་ཞིང་མགྲིན་པ་ལས་སྐྱེ་བ་ཟེར་ནི། པ་ཕ་པ་ཕ་བ་ཟེར་རྒྱུ་ན་ཙ་ཚ་འཛ་ཟེར་ན་འདི་མགྲིན་པ་ལས་སྐྱེ་དགོས་ནི་མ་རེད། ལྕེ་རྩེ་ལས་སྐྱེ་དགོས་ནི་རེད། ཝ་ཟེར་གོ་དེ་དང་མཆུ་ཅུང་ཙད་སྦྱར་ལ་ཁད་པ་དང་མགྲིན་པ་ལས་སྐྱེ་བ། ཝ་ཟེར་རྒྱུ་ན་སྒྲ་དེ་ཡིན་དམ་གི་མགྲིན་པ་ལས་སྐྱེ་དགོས་ནི་མ། རྐན་ལས་སྐྱེ་དགོས་ནི་མ་རེད། སྤྱི་བོ་ལས་སྐྱེ་དགོས་ནི་མ་རེད། སོ་རྩེ་ལས་སྐྱེ་དགོས་ནི་མ་རེད། དེ་ཡི་སྦྱར་ཡོང་དུས་ཨོ་ད་གང་ཟིག་དག་གི་གང་ཟིག་མི་དག་གི་ཟེར་གོ་ནི་དེ་ལྷང་ང་འབུད་དེ་ཡོང་ནི་རེད་ད། རྡོ་བཤར་ན་ལྷང་ང་འབུད་ཟེར་རྒྱུ་ཟེར་ནོ་དེ། དེ་རེད། དེའི་རྒྱུ་མཚན་གི་འདི་ནས་གཞན་སྣ་ལྡན་གྱི་རིགས་ཀྱང་ཡོད་ལ། ཨ་ཀི་ཧ་རྣམ་བཅད་མགྲིན་པ་ཅན་ལས་སྐྱེས་སོགས་ཀྱང་ངོ་། ཞེས་པ་བརྡ་སྤྲོད་པ་དབྱངས་ཅན་གྱི་མདོ་ལས་མིང་གི་རབ་ཏུ་བྱེད་པ་རྫོགས་སོ་གསུང་གོ་གི་ད། ད་འདི་ནས་དེ་དཔེར་བཞག་ན་འདི་རེད། འདི་ནས་ཨུ་ཏི་སོ་ར་སོར་ཏི་འབེ་ཀ་ར་ན་སི་ཏྲ། དེ་གི་དམ་དམ་ས་འཇ་དམ་ས་འཇ་པ་ར་ཀི་དེ་ཀ་རི་ས་ཀ་རི་ཡ་ས་མ་ས་མ་པ་ཏ་ཟེར་གོ་ནོ་དེ་རེད། ད་འདི་དཔེར་བཞག་ན་ཨུ་ཏི་ཟེར་གོ་ནོ་ཞེས་པ་ཞེས་པའི་དོན་དག་རེད། ཨ་ཅི་འདི་ཞེས་པ་བརྡ་སྤྲོད་པ་དབྱངས་ཅན་གྱི་མདོ་ཟེར་གོ་ནོ། སོ་ར་སོར་ཏི་ཟེར་ན་དབྱངས་ཅན་གྱི་ཟེར་གོ་ནོ་དེ་རེད། དེ་གི་འབེ་ཀ་ར་ན་ཟེར་ན་བརྡ་སྤྲོད་པ་ཟེར་གོ་ནོ་དེ་རེད། དེ་གི་འབེ་ཀ་ར་ན་ས་ཡ་ཟེར་གོ་ནོ། དེ་གི་དེ་བརྡ་སྤྲོད་པའི་ཟེར་གྱི་ན་དེ་མིན་གི་དོན་དག་སི་ཏྲ་ཟེར་ན་མདོ་གི་དོན་དག་རེད། དེ་གི་དམ་ས་འཇ་དམ་ས་འཇ་ཟེར་གོ་ནོ་མིང་ཞེས་པའི་དོན་དག་རེད། དམ་ས་འཇ་པ་ར་ཟེར་གོ་ནོ། ཀ་རི་ཟེར་གོ་ཀ་རི་ཡ་ཟེར་གོ་ནོ་རབ་ཏུ་བྱེད་པ་ཟེར་གོ་ནོ། མ་པ་ཏ་ས་མ་པ་ཏ་ཟེར་གོ་ནོ་རྫོགས་སོ་ཞེས་པའི་དོན་དག་རེད། དེ་ཡིན་ན་བཞི་བ་བརྡ་སྤྲོད་པ་དབྱངས་ཅན་གྱི་མདོ་ལས་མིང་གི་རབ་ཏུ་བྱེད་པ་རྫོགས་སོ་གསུང་གོ། ད་བརྡ་ཆད་འདྲ་འགྲོ་བཤད་དུས་ཚར་སོང་། དེ་རིང་རི་མོ་ཙིག་ཡིན་ཁོམ་གྱི་རེད་བསམ་ལ་ད་མ་ཁོམ་ད། གང་ལྟར་ན་འདི་ཆོ་ཚང་མ་ཁྱེད་ཆོས་དཔེ་ལྟོས་རེད་ཀྱི། དཔེ་ཆ་གཞན་པ་སོ་བསྡུར་ར་དེ་གི་དེའི་བརྡ་ཆད་དེ་ཡིན་ད་མིན་གི་ཤེས་དགོས་ནི་རེད། དེ་གི་ཚིག་བློ་བཟུང་ད། ད་དེ་ཁེ་རེ་མི་བཀོད་ཀྱི་ཡ་མཚན་དེ་སྒྲ་བློ་མི་ཟིན་ཁ་འདྲ་ནི་དེ་མིན་མཛད་པ་མ་བསྟན་ནོ། ད་ཟིན་ཁ་འདྲ་ནི་ཆེ་ར་ཁྱེད་ཀྱི་དུས་ར།